ལ་མཁན་ནང་ལོགས་དྲ་གྲོགས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་ངས་འདི་ནས་བོད་ཀྱི་ཁྲམ་བྱང་གི་སྐོར་ལ་སྐད་ཆ་དེ་ཐུང་ཐུང་ཅིག་ད་ངོ་སྤྲོད་ཟེར་ན་མི་འདུག་དེ་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་ཐུང་ཐུང་ཅིག་ཞུ་ཡི་ཡིན། ད་འདི་ཞུ་དགོས་ཡ་རྒྱུ་མཚན་གཅིག་ག་རེ་རེད་ཟེར་ན། ང་ཚོའི་ཁྲམ་བྱང་འདི་གཅིག་ཡི་གེ་རྙིང་པ་རེད། གཉིས་ནས་ཡང་ང་ཚོ་གི་ཡིག་རྙིང་ཞིབ་འཇུག་བྱེད་ཡ་དང་། ཨ་ནི་ང་ཚོའི་སྤྱི་ཚོགས་ལོ་རྒྱུས་དང་དེ་འདྲའི་ཞིབ་འཇུག་བྱེད་མཁན་ཅིག་ཡིན་དུས་སྒང་ལ། བཙན་པོའི་དུས་ཚོད་ནང་ལོགས་ཡིག་ཆ་ཅིག་ཡིན་དུས་སྒང་ལ། ད་ང་ཚོ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་སྒང་ལ་ད་ང་ཚོ་བཙན་པོའི་དུས་ཚོད་ཀྱི་ནང་ལོགས་ད་སྔ་ང་ཚོ་རག་བསྡད་རྒྱུ་གི་རྒྱུ་ཆ་ཟེར་དགོས་ར། དེ་ད་རིགས་ཁ་ཤས་ཅིག་སྒང་ཡོད་རེད། དེ་ཡིན་དུས་སྒང་ལ་གཅིག་དེ་རྡོ་སྒང་ལ་བྲིས་ཤེས་རྒྱུ་ཡི་གེ་དེ་ད་སྔ་ང་ཚོ་ད་ལོ་སྟོང་ཕྲག་ལྷག་ཅིག་འགྲོ་ན་ད་ལྟ་ང་ཚོས་མཐོང་བསྡད་པ་དཔེ་བཞག་ན། ད་རྡོ་རིང་ལྷ་སའི་ཞོལ་རྡོ་རིང་ཟེར་དེ་ཉིན་རེད། ད་ང་ཚོ་ད་ལྟ་གི་གཙུག་ལག་ཁང་གི་ཐང་ན་འདི་རྡོ་རིང་ཟེར་དེ་ཉིན་རེད། ད་དེ་འདྲའི་རྡོ་རིང་མང་པོ་ཅིག་ཡོད་རེད་བ། གཞན་དེ་ནས་བྲག་སྒང་ལ་ཡོད་རྒྱུ། ད་ང་ཚོ་འབིས་ཁོག་སྣང་མཛེས་ཀྱི་བྲག་བརྐོས་ཀྱི་སྐོར་འདྲ། ད་བྲག་བརྐོས་ཀྱི་མང་པོ་རེད། ད་བྲག་གཡམ་ན་ཡོད་རེད། ལྷོ་བྲག་ན་ཡོད་རེད། ཀོང་པོ་ན་ཡོད་རེད། དེ་བྱེད་དུས་སྒང་ལ་ང་ཚོ་བྲག་བརྐོས་དེ་ད་ལྟ་ལ་དྭགས་དང་ག་ས་ག་བ་ནས་རག་བསྡད་ཡོད་རེད། འོ་དེ་བྱེད་དུས་སྒང་བྲག་སྒང་ཡོད་རྒྱུ། ད་རྡོ་ཕ་བོང་ཟེར་བོ་ར། འོ་དེ་འདྲའི་སྒང་ལ་ཡང་བཙན་པོ་དུས་ཚོད་ཀྱི་བྲིས་བཞག་རྒྱུ། དེ་དུས་སྒང་ལ། ཡང་དེ་ཚོ་སྒང་ནས་གནའ་བོའི་གི་ལོ་རྒྱུས་དང་ཆོས་ལུགས་དང་སྤྱི་ཚོགས་དང་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཞིབ་འཇུག་བྱེད་ཡ་དེ་ད་ནི་ང་ད་ཕྱི་རབས་པ་གི་བསྒྱུར་བཅོས་དང་སྐད་ཀྱི་མ་ཐེབས་རྒྱུ་གི་བཙན་པོའི་དུས་ཚོད་གི་ཡིག་ཆ་དེ་ཚོ་རག་ཐུབ་བོ་རེད། དེ་བྱེད་དུས་སྒང་ལ་ད་ང་ཚོ་རྡོ་གི་སྒང་ལ་བྲིས་བཞག་རྒྱུ་དང་། ཨ་ནི། ད་ཅོང་གི་སྒང་ལ་བྲིས་བཞག་རྒྱུ། ད་ང་ཚོ་བསམ་ཡས་གི་ཅོང་ཟེར་དེ་ཉིད། ཁྲ་འབྲུག་གི་ཅོང་ཟེར་དེ་ཉིད་འདྲ། དེ་འདྲའི་ཅོང་ཡིག་མང་པོ་ཅིག་ཡོད་རེད། འོ་དེ་འདྲའི་ད་ང་ལྷ་མཆོད་རྒྱལ་གི་རག་དེ་ཉིད་ཅོང་ཡིག་དེ་རྙིང་ཤོས་ཅིག་ཆགས་བསྡད་འདུག་འོ་དེ་འདུག་ང་ཕལ་ཆེར་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་དུས་ཚོད་ཅིག་ཡིན་ན། ད་ཁྲི་སྲོང་ལྡེ་བཙན་གི་ཡབ་གི་དུས་ཚོད་ལ་རག་བསྡད་རྒྱུ་དེ་དེ་སྔ་ཤོས་འགྲོ་ཆགས་དེ་ཉིད་དེ་འདྲ་ཡོད་རེད། དེ་འདུག་སྒང་ལ་ད་ང་ཚོ་ཅོང་སྒང་ལ་བྲིས་བཞག་རྒྱུ། རྡོ་སྒང་ལ་བྲིས་བཞག་རྒྱུ། ད་ལྟ་ང་ཚོས་ད་དངོས་སུ་ངོ་སྤྲོད་བྱས་ཏེ་ཁྲམ་བྱང་རེད། ད་ཁྲམ་བྱང་ནི་ཤིང་གི་སྒང་ལ་བྲིས་བཞག་པ་རེད། དེ་འདུག་སྒང་ལ་ཤིང་གི་སྒང་ལ་བྲིས་བཞག་རྒྱུ་དེ་ཡང་ང་ཚོ་བཙན་པོའི་དུས་ཚོད་ཀྱི་ནས་བྲིས་བཞག་རྒྱུ་ཅིག་ཡིན་འདུག་སྒང་ལ། ད་ང་ཚོ་ད་འདི་རྒྱུ་ཆ་ཞིབ་འཇུག་བྱེད་མཁན་ན་རེད། ཡི་གེ་ཡིག་རྙིང་ཞིབ་འཇུག་བྱེད་མཁན་ན། སྐད་བརྡ་ཞིབ་འཇུག་བྱེད་མཁན་ན་རེད། སྤྱི་ཚོགས་ཞིབ་འཇུག་བྱེད་མཁན། ལོ་རྒྱུས་ཞིབ་འཇུག་བྱེད་མཁན། ད་དཔལ་འབྱོར་ཞིབ་འཇུག་བྱེད་མཁན། དམག་དོན་ཞིབ་འཇུག་བྱེད་མཁན་མང་པོ་ཞིག་ཕན་ཐོགས་རེད། དེ་འདུག་སྒང་ལ་དེ་བཙན་པོའི་དུས་ཚོད་ནང་ལོགས་ཡང་ཤིང་གི་སྒང་ལ་བྲིས་བཞག་རྒྱུ་ཡིག་ཆ་ཅིག་གི་ཕོན་ཆེན་པོ་ཅིག་རག་ཡོད་རེད། དེ་བྱེད་དུས་སྒང་ལ་ད་ང་ཚོས་འདི་ཡང་ད་ག་ཚོད་ངོ་སྤྲོད་ཅིག་བྱས་ཤེ་ན། ང་ཚོ་འདི་ཚོ་ཡང་དེ་སུ་ཕན་ཐོགས་འདུག་བསམ་ནས། ད་ང་རང་ཞུ་སྙིང་བྲོ་བསྡད་རྒྱུ་དེ་ད་ལྟ་ཁྲམ་བྱང་གི་སྐོར་དེ་ཤིང་སྒང་ལ་བྲིས་བཞག་རྒྱུ་འདི་རེད། དེ་བྱེད་དུས་སྒང་ད་ང་ཚོ་ཁྲམ་བྱང་དེ་དུས་ཚོད་དེ་ག་དུས་ཅིག་བྱུང་བཞིན་འདུག་ཟེར་ན། ད་བཙན་པོའི་དུས་ཚོད་ཅིག་ལ་བྲིས་ཡིན་པ་དེ་གཏན་འཁེལ་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ད་དེའི་ཁྲམ་བྱང་སྒང་གི་ཡི་གེ་དང་། ད་དེའི་ནང་ལོགས་ས་ཆ་མིང་། བློན་པོ་དེ་ཚོའི་མིང་། ད་དེ་གི་ས་གནས་དང་དེ་འདྲའི་སྤྱི་ཚོགས་གནས་སྟངས་སྐོར། ད་དེ་འདྲའི་ལྟ་ཡོང་དུས་སྒང་ལ་ཁོ་བཙན་པོའི་དུས་ཚོད་ཀྱི་ཡིག་ཆ་ཡིན་པ་དེ་གསལ་བོ་ཞེ་པོ་ཅིག་རེད། དེ་བྱེད་དུས་སྒང་ལ་ད་འདི་དུས་ཚོད་ག་དུས་ཅིག་རག་རེད་ཟེར་ནས། ད་འདི་ཕལ་ཆེར་ང་ཚོ་ཕྱི་ལོ་1907་ལོ་ད་ཐོག་དང་པོ་ད་ང་ཚོ་སི་ཊེན་ཡིན་ཏེ། ད་ང་ཚོ་ཏུན་ཧོང་ཡིག་རྙིང་མཁྱེན་མཁན་ཡིན། ད་དབྱིན་ཇི་ཟེར་ན་ཁོ་མ་གཞི་ད་དབྱིན་ཇི་ཅིག་མ་རེད་དེ། ཡིན་ན་ད་ཁོ་རང་དབྱིན་ཇི་གི་ལས་ཀ་བྱེད་མཁན་དེ། ད་ལྟ་དབྱིན་ཇི་དཔེ་མཛོད་ཁང་ཉར་བསྡད་མཁན་གི་ང་ཚོ་ཏུན་ཧོང་ཡིག་ཚགས་ཀྱི་མཁྱེན་མཁན་དེ་ཁོ་རང་གིས་གནའ་ཤུལ་དེ་འདྲའི་ཞིབ་འཇུག་བྱས་ནས་ང་ཚོ་ཤིན་ཅང་ནས་ད་ཕོན་ཆེན་པོ་ཞེ་པོ་ཅིག་རག་རེད། ད་དེ་ཡིག་ཆ་རེ་རེ་རེ་ནང་དེ་སུ་བཀོད་སྟངས་དེ་དེ་སུ་མ་འདྲ་བ་འདུག་ད་དཔེ་བཞག་ན། ང་ཚོ་ཡིག་ཆ་མང་ཤོས་ཁུངས་དེ་དབང་རྒྱལ་གྱིས་བྲིས་བྱས་ནས་ཕྱི་ལོ་1986་ལོ་པར་སྐྲུན་བྱེད་རྒྱུ་ཁྲམ་བྱང་ཕྱོགས་བསྒྲིགས་ཅིག་ཡོད་རེད། ད་དེ་ཕྱིས་སུ་ནི་ད་དེབ་མང་པོ་ནང་ལོགས་ད་ཁུངས་ལུང་དྲངས་ནས་མང་པོ་ཅིག་ད་ང་དཔྱད་གཞིའི་ཡིག་ཆ་འདྲ་མང་པོ་ཅིག་དེའི་སྒང་ནས་འཕྲོས་བཞག་རྒྱུ་ཅིག་ཡིན་དུས་སྒང་ལ། གཙོ་བོ་དེ་ཁོ་རང་གི་ངོས་འཛིན་བྱེད་སྟངས་བྱས་ན། ཕལ་ཆེར་ང་ཚོ་ཤིན་ཅང་ནས་རག་རྒྱུ་གི་ཁྲམ་བྱང་ཟེར་དགོས་རེད། འོ་དེ་380་ཡོད་རྒྱུ་དེ་འདྲའི་བྲིས་བཞག་འདུག་ད་ཕྱི་རབས་པ་གི་ཡང་ཁོ་ཚོ་ཞིབ་འཇུག་བྱེད་མཁན་དེ་ཚོའི་སྒང་ལ་ཡང་གྲངས་ཚད་དེ་འགྱུར་བ་ཐེབས་ན་ག་རེ་ཡིན་ན། ད་དབྱིན་ཇིའི་ཆེད་དུ་རྒྱུ་དེ་380་དེ་མ་བྱས་ནས་389་བྲིས་བཞག་མཁན། ད་ང་ཚོ་ཆོས་འཕེལ་གྱིས་བྲིས་བཞག་མཁན་དེ་ཚོ་ནང་དུ་ཡང་གཞན་དག་གི་ཁ་ཤས་ནང་ན་398་བྲིས་བཞག་མཁན། ད་དབྱིན་ཇི་ལ་ དང་པོ་ཕྱི་ལོ་1907་ལོ་ཆེ་ཆུང་ནང་ལ་གྲངས་ཚད་དེ་ཏོག་ཙམ་ཞིབ་འཇུག་བྱེད་མཁན་དེ་ཚོ་དེ་རྗེས་ནས་ཏོག་ཙམ་མ་འདྲ་བ་འདྲ་ཆགས་བསྡད་འདུག་དེ་གཞི་འཛིན་ས་དེ་ང་ཚོ་ད་དབང་ཡོད་དང་འཕྲིན་ཆེན་གྱི་བྲིས་ཡོད་ཁྲམ་བྱང་ཕྱོགས་བསྒྲིགས་དེ། ད་དེའི་ནང་ལ་ཁྲམ་བྱང་464་བཟོས་པ་རེད། འོ་དེ་ལ་གཞི་བཞག་ནས་བྲིས་བྱ་རྒྱུ་ཅིག་ཆགས་བསྡད་ཀྱི་འདུག་དེ་བྱེད་དུས་སྒང་ལ་ཐོག་དང་པོ་དེ་འདྲ་ཅིག་ཕྱི་ལོ་1907་ལོ་ལ་དེ་འདྲའི་ཁྲམ་བྱང་ད་380་སྐོར་ར་དེ་འདྲ་ཅིག་མདོ་བ་ནས་ད་ག་རེ་ཟེར་དགོས་རེད། ད་འདིའི་ཕ་གི་ནས་རག་རེད་ཟེར་དགོས་རེད། ད་ཤིན་ཅང་མི་རན་ཟེར་དེ་ཉིད་དེ་གི་རག་རེད་ཟེར། ད་ང་ཚོ་ངོ་མ་ཡིན་ན་ནུབ་ཆུང་ཟེར་དེ་ཉིད་ནུབ་ཆུང་ཟེར། ད་ཁྲམ་བྱང་ཁོ་རང་ནང་ས་གནས་དེ་མིང་ནུབ་ཆེན་པོ་དང་ནུབ་ཆུང་བ་ཟེར་ནུབ་ཆུང་ཟེར་དེ་འདྲའི་མང་པོ་ཐོན་བསྡད་ཀྱི་འདུག་འོ་དེ་ནས་རག་རྒྱུ་ཅིག་རེད། དེ་འདུག་གང་ལ་ད་ང་ཚོ་དེ་འདྲའི་ཅིག་རག་འདུག་གང་ལ་ད་དེ་རྗེས་ནས་ད་ཨུ་རུ་སུ་ཟེར་དགོས་ར། ད་ངོ་མ་ཡིན་ན་ཨུ་རུ་སུ་ཟེར་དགོས་རེད། འོ་དེ་གི་ཡང་རྗེས་ནས་ཕྱི་ལོ་1914་ལོ་དུ་བ་ཅིག་ཡང་ད་ང་ཚོ་ཤིན་ཅང་གི་ས་གནས་དུ་བ་ནས་ཡང་ཏོག་ཙམ་ཕོན་ཆེན་པོ་ཅིག་རག་བསྡད་འདུག་ད་དེ་བྱེད་སྟངས་དེ་ཏོག་ཙམ་མ་འདྲ་བ་ཅིག་འདུག་ག་རེ་བྱས་ཟེར་ན། ཁོ་ཚོ་གི་ཡིག་ཆ་ངོས་ནས་ཕྱི་བསྒྲགས་བྱེད་ཤེས་རྒྱུ་དྲུག་འདྲ་དེ་འདྲ་ཅིག་བརྩིས་བསྡད་འདུག་དེ་ཡིན་ནའང་རག་བསྡད་རྒྱུ་གི་གྲངས་ཚད་དེ་57་ཅིག་ཡོད་རེད་ཟེར། ད་དེ་ནང་ལོགས་ཡི་གེ་མི་འགྱུར་ཟེར་དགོས་ར། ད་དེ་འདྲ་ཅིག་གསུམ་ཟེར། ད་ང་ཚོ་དེ་སྒང་ལ་ཡི་གེ་སྒང་ལ་བྲིས་ཤེས་རྒྱུ་མི་འགྱུར་ཟེར་ན་དབུ་ཁྱུད་དང་དེ་འདྲ་ཡོད་རྒྱུ་གསུམ་ཟེར། དོན་བྱས་ན་54་སོན་འདུག་ཟེར་ནས་དེ་འདྲ་བཤད་སྟངས་འདུག་དེ་བྱས་དུས་སྒང་ལ་ད་ཕོན་ཆེན་པོ་རག་དེ་ཉིད་དེ་ད་ལྟ་གི་ང་ཚོ་ཉར་ཚགས་བྱེད་ས་དེ་དབྱིན་ཇི་དང་ར་ཤི་ཡ་དེ་ད་ད་ལྟ་གི་ར་ཤི་ཡ་དེ་གཙོ་བོ་ཅིག་ཆགས་བསྡད་འདུག་དེ་བྱས་དུས་སྒང་ལ་ད་ང་ཚོ་ཁ་ཤས་ཁ་ཤས་ཅིག་ཡང་གཞན་དག་ནས་ད་ང་ཚོ་ཡོད་རྒྱུ་དེ་འདྲས་འདུག་ད་འདི་དཔེ་བཞག་ན་ང་ཚོ་རྗེས་ནས་ཡང་ད་ན་ནིང་འདི་བར་དུ་ནས་ཡང་ཐེངས་མ་ཁ་ཤས་རེ་ཐོན་སོང་རྒྱུ་ཅིག་ག་རེ་ཟེར་དགོས་རེད། ད་འདི་ནས་ཡང་ཁ་ཤས་ཐོན་ཡོད་རེད། ད་ལྟ་ང་ཚོ་མཚོ་སྔོན་དུ་བ་ནས་ཡང་ཐོན་ཡོད་རེད། མཚོ་སྔོན་ཏུའུ་ལན་ནས་ཐོན་ཡོད་རེད། གཏེར་ལམ་ད་ཁ་ཤས་གཏེར་ལམ་ཟེར་གི་འདུག་ཁ་ཤས་གཏེར་ལམ་ཟེར་གི་འདུག་འོ་དུ་བ་ནས་ཡང་ད་དེའི་གྲངས་ཚད་དེ་དཔེ་འདྲ་མི་འདུག་ཁ་ཤས་11་ཟེར་བྲིས་བཞག་འདུག་ད་ཁ་ཤས་དཔེ་དེ་མང་པོ་ཅིག་ཡོད་རྒྱུ་གི་དེ་འདྲས་བྲིས་འདུག་ཁ་ཤས་ཕྱི་བསྒྲགས་བྱེད་ཤེས་རྒྱུ་དང་མ་བྱེད་རྒྱུ་གི་དབྱེ་བ་ཅིག་ཡང་ཕྱེ་གི་འདུག་ད་དེ་དེའི་ནང་ལོགས་དོན་དག་སྒང་གི་ཡང་ང་ཚོ་སྤྱི་ཚོགས་ནང་ལོགས་ཁ་ཐུག་གི་ཁྱབ་བསྒྲགས་བྱེད་ཐུབ་མ་ཐུབ་གི་ཆབ་སྲིད་ཀྱི་དཀའ་ངལ་ཅིག་ཡོད་ས་རེད། ཏན་ཏན་ཡོད་ས་རེད། དེ་བྱེད་དུས་སྒང་ཕྱི་བསྒྲགས་བྱེད་ཤེས་11་བརྩིས་བསྡད་མཁན་འདུག་ཡིན་ནའང་དེ་དེ་འདྲས་ཅིག་ཚད་ས་མ་རེད་བསམ་བསམ་ཅིག་འདུག་དཔྱད་གཞིའི་ཡིག་ཆ་ཁ་ཤས་ཀྱི་ནང་ལོགས་ལ་དེ་ཏོག་ཙམ་མང་པོ་བྲིས་ཡོད་འདུག་དེ་འདུག་སྒང་ལ་ད་གོང་གི་ད་ང་ཚོ་གི་ག་རེ་ཟེར་དགོས་རེད། ཤིན་ཅང་ནས་རག་རྒྱུ་དེ་ང་ཚོ་ད་ལྟ་རྗེས་ནས་ད་ཁོ་ཚོ་དབྱིན་ཇི་ལ་ཁེལ་ཚར་རྒྱུ་གི་རྗེས་ནས་ཤིན་ཅང་ཁོ་རང་གི་འགྲེམས་སྟོན་ཁང་ནང་རྗེས་ནས་ད་ང་ཚོ་ད་70་རྩ་གྲངས་དང་59་དང་དེ་ཡོན་ལ་སྔོག་བཤེར་འགྲོ་ཤིན་ཅང་གཏོང་བ་ཕྱི་ལོགས་ཁེལ་ཚར་དུས་སྒང་ལ་ད་རྒྱ་ནག་ནས་ཡང་སྔོག་བཤེར་འགྲོ་ཐེངས་མ་གསུམ་ཙམ་བྱས། དེ་འདྲ་བྱས་དུས་སྒང་ལ་ཡང་རག་ཏུ་རྒྱུ་དེ་འདྲའི་78་ཟེར་འདུག་ཟེར་འདུག་ད་འདི་ཁ་ཤས་ཀྱིས་89་བྲིས་བཞག་མཁན་99་ད་འདྲ་མི་འདྲ་འདུག་དེ་ཡིན་ནའང་ད་70་རྩ་གྲངས་ཅིག་བྲིས་བཞག་འདུག་ཡང་རྗེས་ནས་ཡིག་ཆ་ཅིག་ནང་ད་སྒོ་མེ་ཚེ་དབང་རྣམ་རྒྱལ་ཟེར་དེ་ཁོ་རང་གིས་བྲིས་བཞག་རྒྱུ་ནང་ལོགས་200་ལྷག་ཅིག་ཡོད་རྒྱུ་དེ་འདྲ་བཤད་གི་འདུག་དེ་བྱས་དུས་སྒང་ལ་ད་འདི་གི་གྲངས་ཚད་འདི་ཏོག་ཙམ་མང་པོ་ཡོད་རྒྱུ་ཅིག་ཆགས་བསྡད་འདུག་དེ་དུས་སྒང་ལ་ད་འདི་གི་གྲངས་ཚད་འདི་ཏོག་ཙམ་དཔྱད་གཞིའི་ཡིག་ཆ་དེ་ཚོ་ནང་མ་འདྲ་དུས་སྒང་ལ་ཁོ་རང་གི་གཅིག་གི་ང་ཚོ་ད་སྔ་ག་ཚད་ཡོད་ན་དེ་གི་བསྡོམས་གྲངས་དེ་ཏོག་ཙམ་ཏོག་ཙམ་མ་འདྲ་བ། ཁྲམ་བྱང་དེ་ག་ཚད་ཡོད་ན་གི་གྲངས་ཚད་དེ་ཏོག་ཙམ་ཏོག་ཙམ་མ་འདྲ་བ་ཅིག་འདུག་དེ་བྱས་དུས་སྒང་ད་ང་ཚོ་སྤྱིའི་བསྡོམས་ནས་ད་སྔ་ང་ཚོ་ཡི་གེ་ངོ་བཀོད་ནས་དེ་བྱས་ཕྱི་ལོ་1986་ལོ་དེ་ལ་ད་དབང་ཡོད་དང་འཕྲིན་ཆེན། ང་ཚོའི་ནམ་རྒྱུན་བོད་པའི་མིང་དེ་དབང་ཡོད་དང་དབང་རྒྱལ་དང་བསོད་ནམས་སྐྱིད་ཟེར་དེ་གྱིས་ཁོ་གཉིས་རེད། ཁོ་གཉིས་ཕྱོགས་སྒྲིག་བྱས་བྱ་རྒྱུ་ཁྲམ་བྱང་ཕྱོགས་སྒྲིག་བྱས་བྱ་རྒྱུ་དེ་ནང་ལོགས་464་ཅིག་བཀོད་བྱ་རྒྱུ་དེ་ང་ཚོ་ཡོངས་གྲགས་ཀྱི་རྩིས་སྟངས་ཅིག་རེད། དེ་བྱས་དུས་སྒང་ལ་ད་ང་ཚོ་རྗེས་ནས་མཁས་པ་དེ་ཚོ་ཡང་ཡང་སེ་ཡང་སེ་གནའ་ཤུལ་སྔོག་འདོན་བྱེད་ཡ་དང་དེ་ནས་རག་རྒྱུ་དང་ད་ཁ་ཤས་ཅིག་སྔོན་མ་ཡི་གེ་ཕྱི་བསྒྲགས་བྱས་བྱ་རྒྱུ་ཡིག་ཆ་ཕྱི་བསྒྲགས་བྱས་བྱ་རྒྱུ་ནང་ལོགས་དེ་གྲངས་ཐོ་བརྒྱབ་བྱ་རྒྱུ་རྗེས་ནས་དངོས་སུ་ཁོ་རང་གི་ཡོད་རྒྱུ་དང་ཁ་ཤས་ཡང་ཅིག་མགོ་རྔ་མ་ཚང་རྒྱུ་དེ་ཚོ་མཉམ་པོ་ཞིབ་བཤེར་བྱས་བྱ་རྒྱུ་དེ་ཚོ་ད་གྲངས་ཚད་464་མ་ཚད་པ། ད་ང་ཚོ་ཁ་ཤས་ག་ཚད་བྲིས་ཡོད་རེད་ཟེར་ན། ད་དཔེ་བཞག་ན་རྨེ་རུ་ཡུལ་ལྷ་ཐོ་ཡིན་ན་800་ཅིག་ སྤྱིའི་བསྡོམས་ན་800་ཡོད་ཟེར་དེ་འདྲའི་ཁོ་རང་གིས་གསུངས་བསྡད་ཀྱི་འདུག་དེ་འདུག་གང་ན་ཡང་ང་ཚོ་ཆོས་འཕེལ་གྱི་དཔྱད་རྩོམ་གཅིག་གི་ནང་ལོགས་ག་རེ་བྲིས་འདུག་ཟེར་ན་700་ཅིག་ཡོད་རེད་ཟེར་ནས་སྤྱིའི་བསྡོམས་གྲངས་དེ་ད་ང་ཚོ་རག་བསྡད་རྒྱུ་དེ་460་རེད། 400་མ་ཞིག་ཡོད་མ་རེད། དེ་ཡིན་དེ་ཟེར་གྱི་འདུག་དེ་ནས་ད་འདི་2000་ཐམ་པ་ལོ་ཡོང་གི་ད་ང་ཚོ་མགོན་མེད་ཚེ་དབང་རྣམ་རྒྱལ་གྱིས་བྲིས་བཞག་རྒྱུ་དེའི་ནང་ལོགས་ཕལ་ཆེར་2000་ལྷག་ཅིག་ཡོད་ཟེར་ནས་དེ་འདྲའི་བྲིས་ཀྱི་འདུག་ད་དེ་ཏོག་ཙམ་ཁུངས་གཅིག་བརྒྱ་ཆ་100་ཏན་ཏན་ཡོད་རེད། འདི་གསར་བ་ཅིག་རེད། ད་ཉུང་མཐའ་2000་མེད་ན་ང་ཚོ་ད་ཕལ་ཆེར་ཅིག་སྟོང་ཕྲག་གི་ཡར་སྔོན་སྒང་ལ་སླེབས་བསྡད་རྒྱུ་ཅིག་ང་ཚོས་རྩིས་རྒྱག་ཐུབ་ཡ་དེ་ཡིན་དུས་གང་ལ་ད་འདི་ཚོ་ཅིག་གྲངས་ཚད་འདི་སྤྱི་བསྡོམས་བྱེད་ཡ་གི་དེ་ཚོ་ཁོ་ཚོ་གཅིག་མཐུན་ཅིག་མ་ཡོང་ཡ་གི་རྒྱུ་མཚན་དེ་ག་རེ་ཟེར་གཅིག་ནི་ཁོར་ཡུག་གི་དབང་གིས་ཁྱབ་བསྒྲགས་བྱེད་མ་ཐུབ་པ་དང་ཁྱབ་བསྒྲགས་མ་བྱས་པ་གི་དཀའ་ངལ་ཅིག་གཉིས་ནི་ཡང་སྔོན་མ་གི་རྩིས་ཐོ་དེ་དང་རྗེས་མ་གི་ཡང་སྔོག་བཤེར་བྱས་ནས་ཡོང་བསྡད་རྒྱུ་གི་རྩིས་བཤེར་བྱེད་རྒྱུ་གཉིས་ཀྱི་བར་དུ་ད་ཁྱད་པར་ཅིག་ཤོར་གི་ཡོད་ར། གསར་བ་མང་པོ་ཅིག་རག་ནས་རྙེད་གི་ཡོད་ར། འོ་དེ་གི་ཡང་ཁྱད་པར་ཅིག་ཤོར་དེ་བྱེད་དུས་གང་ལ་ད་འདི་གི་སྤྱི་བསྡོམས་གྲངས་དེ་ད་ཡོངས་གྲགས་ཀྱི་བཤད་སྟངས་ཅིག་ད་ག་རེ་ཟེར་700་བྲིས་བཞག་རྒྱུ་800་བྲིས་བཞག་རྒྱུ་2000་ལྷག་ཅིག་ཡོད་ཟེར་ནས་དེ་འདྲའི་བཤད་སྟངས་གསུམ་ཅིག་གཙོ་བོ་ཅིག་ཆགས་བསྡད་འདུག་ད་གང་ལྟར་ཀྱང་ང་ཚོ་བཙན་པོའི་དུས་ཚོད་ནང་ལོགས་ཡིག་ཆ་འདི་ཁྲམ་བྱང་འདི་ཤུགས་གལ་ཆེན་པོ་ཅིག་ཆགས་བསྡད་ཡ། བཙན་པོའི་དུས་ཚོད་ནང་ལོགས་ཡིག་ཆ་ཅིག་ཡིན་པ་མ་ཟད་འདིའི་ནང་ལོགས་ང་ཚོ་གནས་སྟངས་འདི་ཟེར་ན་ད་བཙན་པོའི་དུས་ཚོད་ཀྱི་རིགས་འདྲའི་དབྱེ་བ་ཟེར་དགོས་ར་འདི་དྲུག་སུ་དགར་ནས་ད་ང་ཚོ་དབང་ཡོན་དང་འཕྲིན་ཅན་ཁོ་ཚོ་ནི་དྲུག་སུ་དགར་བྱས་འདུག་དེའི་ནང་ལོགས་གཅིག་དཔལ་འབྱོར་གྱི་སྐོར་བྲིས་བྱས་འདུག་ད་ང་ཚོ་དོར་རྩིས་དང་ཟེར་དེ་ཉིན་འདྲ་ད་དེ་འདྲའི་གི་ཁྲལ་དང་ད་དེ་འདྲའི་སྐོར་དེ་མང་པོ་དཔལ་འབྱོར་སྐོར་གྱི་ད་ང་ཚོ་ཡར་མར་ཅིག་སྤྲད་དེ་ཉིན་དང་ག་རེ་ཟེར་ཞིང་ཁ་དང་དེ་ཚོ་གི་ཁྲལ་ཟེར་ན་རེད། ད་དེ་འདྲའི་ཞིང་ས་གི་དོར་ཆིག་ཅིག་ནང་ལོགས་ག་ཚོད་ཅིག་མི་སྤྲད་དགོས་ཡོད་ན་ག་ཚོད་ཅིག་རྩིས་རྗེས་སྤྲད་དགོས་ཟེར་དེ་འདྲའི་སྐོར་ཡང་བྲིས་བཞག་རྒྱུ་དཔལ་འབྱོར་སྐོར་དང་འབྲེལ་བ་རྒྱུ་ཡང་དེ་ཚོ་མང་པོ་འདུག་ད་འདི་ཁྲམ་བྱང་105་ཚོ་རྒྱུ་འགྲོ་དེ་འདྲའི་ཅིག་རེད། དེ་ནས་དམག་དོན་གྱི་སྐོར་དེ་དེ་ཚོ་མང་པོ་འདུག་དམག་དོན་སྐོར་དེ་ལ་དེ་ཚོ་མང་པོ་ད་ང་ཚོ་དམག་མིའི་སྐོར་ང་ཚོ་སོ་བ་འགྲོ་དགོས་ཡ་དེ་ཚོ་ཡང་སོ་སྲུང་དེ་ཚོ་སོ་སྲུང་འགྲོ་དགོས་ཡ་དང་དེ་ཚོ་ཡང་ཡར་མར་བརྗེ་བོ་རྒྱག་དགོས་ཡ་དང་ཡང་ཁོ་ཚོ་གོ་གནས་སྤར་དགོས་ཡ་དང་ཡང་ཁོ་ཚོ་གི་ད་དགོངས་པ་ཞུ་ཡ་ཟེར་ཡ་མ་རེད། དེ་འདྲའི་གི་གནས་སྟངས་དང་ད་དེ་འདྲའི་གི་ཡང་རྒྱལ་བློན་དེ་ཚོ་བཀའ་ཕབ་ནས་ཡང་ཅིག་གོ་སྒྲིག་བྱེད་ཤེས་རྒྱུ་དམག་དོན་སྐོར་དང་དེ་འདྲའི་འབྲེལ་བ་ཡོད་རྒྱུ་ཐ་ན་ང་ཚོ་དེའི་ནང་ལོགས་དམག་གི་མཚོན་ཆ་སྐོར་དེ་ཚོ་ཡང་གང་ལ་གང་འཚམ་ད་ང་ཚོ་བྱེད་ཤེས་རྒྱུ་ཆ་མང་པོ་འགྲོ་ཟེར་ན་གང་ལ་གང་འཚམ་ཡོད་རེད། དེ་ག་རེ་རེད་ཟེར་ན་དཔེ་བཞག་ན་ང་ཚོ་མདའ་གཞུ་དང་དེ་འདྲའི་སྐོར་ཟེར་ཡང་ཐ་ན་ཁྲབ་དང་དེ་ནས་ང་ཚོ་གི་འདིའི་སྐོར་ལ་ཡོད་རེད། ད་ལྟ་གི་ད་ཅིག་སྒྱོགས་རྡོ་ཟེར་གྱིན་རྡོ་རྗེ་ཟེར་ན་ད་རྡོ་རྗེ་ཟེར་ན་ག་རེ་ཟེར་གི་རེད། ད་ང་ཚོ་དེའི་སྐབས་དེ་ལ་ད་ཅིག་དམག་མི་རྒྱག་དུས་སྒང་རིའི་སྒང་ནས་རྒྱག་དགོས་ཡ་དམག་རྒྱག་དགོས་ཡ་དེ་འདྲ་ཡོད་དུས་སྒང་ལ་ང་ཚོས་རྡོ་དེ་འདྲའི་མང་པོ་ཅིག་བསྒྲིགས་ནས་སྒྱེ་མོ་ནང་ལ་འཁྱེར་དགོས་ཡ་དང་དེ་འདྲའི་སྒྱོགས་རྡོ་འཕེན་དགོས་ཡ་དང་ད་དེ་འདྲའི་མཁར་དང་རྩིག་པ་དེ་ཚོ་བཤིག་ཡ་ཡང་སྒྱོགས་རྡོ་འཕེན་དགོས་དུས་སྒང་རྡོ་བེད་སྤྱོད་བྱེད་ཡ་ད་ང་ཚོ་འདྲ་མི་འདྲ་ཡོད་དུས་སྒང་ལ་ད་དེ་ཚོ་རྡོ་རྗེ་དང་དེ་འདྲའི་གི་རྒྱུ་ཆ་ཡང་རག་འདུག་དེ་བྱེད་དུས་སྒང་ད་གང་ལྟར་ཀྱང་དམག་དོན་དང་འབྲེལ་བ་ཡོད་རྒྱུ་འདི་ཡང་ག་ཚོད་ཟེར་དགོས་རེད། ད་ང་ཚོ་70་རྩ་གྲངས་རེད། དེ་འདྲའི་ད་60་རྩ་གྲངས་70་དེ་འདྲའི་གཡས་གཡོན་ཅིག་འདུག་དེ་ནས་གཞན་དག་ད་ང་ཚོ་ཁྱིམ་རྒྱུད་དང་ད་ས་མིང་དང་དེ་འདྲའི་སྐོར་ལ་ཡང་མང་པོ་འདུག་ད་འདི་ཚོ་ཧ་ཅང་གལ་ཆེན་པོ་རེད། ཕལ་ཆེར་ང་ཚོ་གི་ཁྲམ་བྱང་འདིའི་སྐོར་འདི་ཁྲམ་བྱང་གི་སྐོར་འདི་ཕལ་ཆེར་མདོ་སྨད་ཕྱོགས་དེ་ལ་ཤུགས་ཆེན་པོ་བེད་སྤྱོད་བྱེད་བཞིན་འདུག་ད་སྤྱིར་བཏང་ཡིན་ན་བཙན་པོའི་དུས་ཚོད་ལ་སྔོན་མ་བེད་སྤྱོད་བྱེད་ཤེས་རྒྱུ་ཅིག་རེད། དེ་ཡིན་ན་ད་སྔ་རག་བསྡད་རྒྱུ་དེ་མདོ་སྨད་ནས་རག་དུས་སྒང་ལ་ས་གནས་དེ་ཡང་དེའི་དུས་ཚོད་ནང་ལོགས་ས་མིང་དང་ད་དེ་འདྲའི་གི་རིགས་རྒྱུད་ཀྱི་མིང་ཟེར་དེ་ཉིན་འདི་ད་དེ་འདྲའི་གི་རྒྱལ་བློན་པོ་དང་རྩིས་རྗེ་དང་ད་དེ་འདྲའི་གི་ཁྲི་དཔོན་དང་རི་དཔོན་དང་ད་དེ་འདྲའི་ངན་དཔོན་དང་ད་དེ་འདྲའི་རིགས་དེ་གཅེན་པ་ཟེར་དེ་ཉིན་དེ་འདྲའི་རིགས་དེ་ཞེ་པོ་མང་པོ་ཅིག་རྒྱུ་ཆ་མང་པོ་ཐོན་བསྡད་ཀྱི་འདུག་དེ་ཚོ་ང་ཚོ་ཞིབ་འཇུག་བྱས་ཏེ་ཞེ་པོ་ཕན་ནུས་དེ་འདྲའི་མང་པོ་སླེབས་ཀྱི་འདུག་དེ་སྒང་ལ་ཁོ་རང་ཚོ་ས་ཆའི་མིང་དང་མི་གི་མིང་དེ་འདྲའི་ཞེ་པོ་མང་པོ་ཅིག་ཡོད་འདུག་སྒང་ལ་དེ་འདྲའི་ཡང་ཕོན་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་འདུག་དེ་ནས་གཞན་དག་དེ་ཡིག་ཚགས་ཀྱི་སྐོར་རེད། ད་ཡིག་ཚགས་ཀྱི་སྐོར་དེ་ང་ཚོ་འཕྲིན་ཡིག་བཏང་བྱེད་རྒྱུ་དང་ད་དེ་འདྲའི་གི་སྐོར་དེ་ད་རྒྱལ་བློན་བར་གྱི་འཕྲིན་ཡིག་ཟེར་ན་རེད། དེ་ནས་རྩིས་རྗེ་དཔོན་པོ་བར་གྱི་འཕྲིན་ཡིག་ཟེར་ན་རེད། མི་མང་གི་ཞུ་གཏུག་བྱེད་རྒྱུ་གི་འཕྲིན་ཡིག་འདི་ད་དེ་འདྲའི་གི་འཕྲིན་ཡིག་གི་སྐོར་གྱི་ཡིག་ཚགས་དེ་འདྲའི་ཡང་ མང་པོ་ཕོན་ཆེན་པོ་ཞེ་པོ་ཅིག་ལས་བྱ་འདུག་དེ་ནས་ཆོས་ལུགས་སྐོར་ཡང་འདུག་ད་ང་ཚོ་འདི་འདྲའི་རྒྱུ་མཚན་སྔོན་མ་བཙན་པོ་དེ་ཚོ་ཞིབ་འཇུག་བྱེད་དགོས་དུས་ཁྲམ་བྱང་འདི་དངོས་གནས་དྲང་གནས་གལ་ཆེན་པོ་རེད། དེ་འདུག་སྒང་ལ་དེའི་ནང་ལོགས་ཡང་ང་ཚོ་བོན་པོའི་སྐོར་གྱི་ཡང་གནས་སྟངས་གང་ལ་གང་འཚམ་འདི་ལས་དེ་ཉིད་རེད། ད་ང་ཚོ་ཡིག་ཆ་གཞན་དག་ཞིབ་བསྡུར་བྱེད་ཡོང་དུས་སྒང་ཕན་ཐོགས་ཡ་དེ་འདྲའི་ད་ང་ཚོ་ཅིག་ཏུན་ཧོང་ཡིག་རྙིང་གི་ནང་ན་ཡང་བོན་པོའི་སྐོར་དང་དེ་འདྲའི་ཡོད་རྒྱུ་དང་། ཡང་ང་ཚོ་གི་གར་སོགས་དགའ་ཐང་འབུམ་པ་ཆེ་གི་ནང་ལོགས་ཡང་དེ་བོན་པོའི་སྐོར་ཡོད་དུས་སྒང་ལ་བོན་པོ་ཡིག་ཚང་ནང་ལོགས་ཡིག་ཆ་ནང་ལོགས་ཡིག་ཚང་ནང་ན་ཡང་དེ་འདྲའི་གི་བོན་པོའི་སྐོར་དང་རྙིང་པ་ཡོད་རེད། དེ་དུས་སྒང་ཁྲམ་བྱང་སྒང་ནས་ཡང་དེ་འདྲའི་བོན་པོ་དང་འབྲེལ་བ་ཡོད་རྒྱུ་ཡང་མང་པོ་ཅིག་ལས། དེ་བྱེད་དུས་སྒང་ལ་ང་ཚོ་ཡིག་ཚང་མང་པོ་ཅིག་ཞིབ་བསྡུར་བྱེད་ཡ་དང་དེ་རྒྱུས་ལོན་བྱེད་ཡ་དེ། དེ་གི་གནས་ཚུལ་དེ་ཚོ་ཁུངས་སྐྱེལ་བྱེད་ཡག་གི་ཡང་དཔང་རྟགས་མང་པོ་ཅིག་རག་བསྡད་ནི་དེ་འདྲ་ཅིག་འདུག་གང་ལ་ཡི་གེ་ཉུང་ཉུང་ཅིག་དཔྱད་གཞི་རྒྱུ་ཆ་ཉུང་ཉུང་ཅིག་ན་གནས་ཚུལ་མང་པོ་ཅིག་གནད་དོན་མང་པོ་ཅིག་ཐག་བཅད་ཐུབ་ཡག་གི་ནུས་པ་ཅིག་ཡོད་འདུག་གང་ལ་ཁྲམ་བྱང་དེ་ཤུགས་གལ་ཆེན་པོ་ཅིག་ཆགས་བསྡད་ནི། ཨ་ནི་ཡང་ནང་ཆོས་དང་འབྲེལ་བ་ཡོད་རྒྱུ་ཡང་ཁོ་རང་ནང་ལ་གང་ལ་གང་འཚམ་ཅིག་ཡོད་བསྡད་ནི་དེ་འདྲ་འདུག་གང་ད་ང་ཚོ་བྲག་སྒང་ལ་ཡོད་རྒྱུ་འབིས་ཁོག་རྣམ་སྣང་མཛད་ཟེར་བསྡད་ནི་འདྲ། ད་ང་ཚོ་གི་སྐྱེ་རྒུ་མདོ་གི་ད་གི་ལེབ་ཁོག་གི་ནང་ཡོད་རྒྱུ་དང་། ད་ང་ཚོ་རྫ་ཆུ་ཁ་བ་ནས་རག་བསྡད་རྒྱུ་དང་བྲག་བརྐོས་ཡོད་རྒྱུ་དང་། ཨ་ནི་ང་ཚོ་ད་འདི་བྲག་གཡབ་དང་ད་ག་ས་ག་བ་ནས་ང་ཚོ་བྲག་སྒང་ན་བརྐོས་བྱ་རྒྱུ་དེ་ད་ང་ཚོ་ལ་དྭགས་དུ་བ་ནས་ཡང་རག་རེད། དེ་འདུག་གང་ལ་ད་བྲག་སྒང་ན་ད་བེ་ཏི་སི་ཐན་ནས་ཡང་བྲག་སྒང་ན་ཡོད་རེད། དེ་འདུག་གང་ལ་ད་འདི་ཚོ་ཡང་མ་ཞིབ་བསྡུར་བྱས་ཡོང་འདུག་གང་ལ་བཙན་པོའི་དཔྱད་གཞི་རྒྱུ་ཆ་དེ་ཚོ་ང་ཚོ་ཤུགས་ཅིག་ཕན་ཐོགས་འདུག་གང་ལ་ད། ང་ཚོ་འདི་གི་ཁྲམ་བྱང་ནང་ལོགས་ཡང་རྒྱུ་ཆ་འདི་ཚོ་ཡང་ཞིབ་བསྡུར་བྱེད་ཡག་གི་རྒྱུ་ཆ་གི་ནང་ལོགས་དཔྱད་གཞི་རྒྱུ་ཆ་ཧ་ཅང་གལ་ཆེན་པོ་ཅིག་ཡིན་པ་དེ་འདྲ་ཅིག་རེད་ཤག་དེ་འདུག་གང་ལ་འདི་ཡང་ཆོས་ལུགས་སྐོར་ལ་ཡང་དེ་ཚོ་མང་པོ་འདུག་དེ་ནས་གཞན་དག་སྐོར་ད་ང་ཚོ་གི་ག་རེ་ཟེར་དགོས་རེད། ད་ཡང་གོང་གི་དེ་ནང་ལོགས་མ་ཐེ་རྒྱུ་ཡིག་ཆ་ཡང་གང་ལ་གང་འཚམ་ཅིག་ཡོད་དེ་ཉིད་དེ་འདྲ་ཅིག་དེ་འདུག་གང་ལ་ད་འདི་ད་དབང་རྒྱལ་ཁོ་རང་གི་རིགས་དྲུག་འགྲོ་དེ་འདྲ་ཅིག་ཡིན་ནས་ང་ཚོ་འདི་བྲིས་བཞག་འདུག་དེ་འདུག་གང་ལ་ད་ང་ཚོ་འདི་ཚོ་བསྡུར་ནས་ཅིག་ལྟ་ཡོང་དུས་གང་ལ་ཤུགས་གལ་ཆེན་པོ་ཅིག་རེད། དེ་འདུག་གང་ད་ང་ཚོ་ཁྲམ་བྱང་དེ་ལྟ་ཡོང་དུས་གང་ང་ཚོ་ཁྲམ་བྱང་དེ་ག་རེ་ཟེར་དགོས་རེད། ཅིག་ཁོ་རང་གི་ཁྱད་ཆོས་ཟེར་དགོས་ར། ད་ཁྲམ་བྱང་དེ་ཡང་ཁྲམ་བྱང་ཁོ་རང་གི་སྒང་ལ་ཁྱད་ཆོས་ཅིག་ཡོད་ར། འོ་དེ་ང་ཚོས་ག་འདྲ་འདྲ་ཡིན་ན་ཁྲམ་བྱང་ཟེར་དེ་ཉིད་དེ་ད་མི་མང་པོ་ཅིག་ང་ཚོ་ད་འདི་འདྲའི་ལོ་རྒྱུས་དང་འདི་འདྲའི་ཞིབ་འཇུག་བྱེད་དེ་ཉིད་དང་ཡིག་རྙིང་དང་འདི་འདྲའི་ཞིབ་འཇུག་བྱེད་དེ་ཉིད་ད་རྒྱུན་ཤེས་རེད། ད་འདི་ཤུགས་ཤུགས་ཅིག་འདི་ཡོད་མ་རེད། ཡིན་ནའང་ང་ཚོ་ཡང་ཏོག་ཙམ་ཅིག་གསར་བ་དེ་འདྲའི་དོ་སྣང་བྱེད་ཉིད་དང་དེ་འདྲའི་ན་ཡང་འདི་གལ་ཆེན་པོ་ཤུགས་ཅིག་ཆགས་དེ་ཉིད་ཁྲམ་བྱང་ཟེར་དེ་ཉིད་དེ་བཟོ་ལྟ་འདྲ་ག་འདྲ་ཅིག་ཡོད་ན་ཚུལ་བཞིན་འདྲ་ག་འདྲ་ཅིག་ཡོད་ན། དེ་འདྲའི་བསམ་ནས་ད་རིག་ཚན་འདྲ་ག་འདྲ་ཡོད་ན་ཁོ་ཅིག་ཡང་དེ་ངོ་སྤྲོད་ཅིག་བྱས་བྱས་ན་གལ་ཆེན་པོ་ཅིག་ཆགས་བསྡད་འདུག་ད་འདི་དཔྱད་གཞི་རྒྱུ་ཆ་ནང་ལ་བཀོད་བྱ་རྒྱུ་ཡིན་ན་ད་ཁྲམ་བྱང་འདི་ད་ཁོ་རང་ཁྱད་ཆོས་འདྲ་ཁ་ཤས་ཅིག་བརྩིས་བསྡད་འདུག་དེ་ཡིན་དུས་གང་ཁྲམ་བྱང་འདི་ང་ཚོ་མ་གཞི་ཁོ་རང་གི་རྒྱུ་ཆ་དེ་ཤིང་རེད། དེ་ང་ཚོ་ཤུགས་ཅིག་གལ་ཆེན་པོ་རེད། ཤིང་སྒང་ལ་བྲིས་བྱས་རེད། ད་ང་ཚོ་འདི་ཞིབ་འཇུག་བྱེད་མཁན་དེ་ཚོ་རེད། ཁ་ཤས་ཀྱིས་ག་རེ་ཟེར་རྒྱ་ནག་སྔོན་མ་གི་ད་ལོ་སྟོང་ཚོ་2500་ནས་ཟེར་ན་རེད། ད་དེ་འདྲའི་ཅིག་ནས་ཕལ་ཆེར་ལོ་ཕྱི་ལོ་ཚིགས་ནས་ལོ་500་བར་དུ་གི་ཅིག་ད་ང་ཚོ་རྒྱ་ནག་གི་ད་རྙིང་མ་སྒང་ལ་བྲིས་ཡག་གི་དེ་ཚོ་དང་ལད་ཟློས་ཅིག་བྱས་ཡོད་རེད་ཟེར་ནས་དེ་འདྲའི་བཤད་ཡོད་རེད། དེ་ཡིན་ན་ད་དེ་ང་ཚོ་བོད་པ་ཞིབ་འཇུག་བྱེད་མཁན་ཅིག་གིས་ཁས་ལེན་དགོས་མ་རེད། དེ་ཁས་མ་ལེན་གི་རྒྱུ་མཚན་གཙོ་བོ་ཅིག་ག་རེ་ཟེར་ན་ཁོ་རང་གཉིས་བཟོ་ལྟ་ཁྱོན་ནས་འདྲ་ཡོད་མ་རེད། གཞན་དག་དེ་སྨྱུག་མ་སྒང་ལ་བྲིས་རྒྱུ་རེད། བོད་པ་དེ་ཤིང་སྒང་ལ་བྲིས་རྒྱུ་སྨྱུག་མ་མ་རེད་ཤག་རྒྱུ་ཆ་དེ་སྨྱུག་མ་མ་རེད་ཤག་དེ་འདུག་སྒང་ལ་བོད་པ་བྲིས་སྟངས་དེ་ཁྱད་ཆོས་གཞན་དག་ཅིག་ག་རེ་འདུག་ཟེར་ན། ཁོ་རང་གི་ད་མགོ་གི་ཁོ་ཁྲམ་བྱང་དེ་རྒྱུ་བྱས་པ་ར། རྒྱུ་དུས་སྒང་ལ་ཁོ་རང་གི་བྲིས་ས་དེ་གྲུ་བཞི་ནར་མོ་ཅིག་རེད། ཁོ་རང་བཟོ་ལྟ་དེ་གྲུ་བཞི་ནར་མོ་ཅིག་རེད། ད་ང་ཚོ་རིང་ཚད་དེ་བཤད་དུས་སྒང་ལ་ད་ང་ཚོ་གི་འདིའི་སྐབས་སུ་རྒྱ་གི་བཤད་དུས་སྒང་ལི་མི་དེ་ཟེར་གི་འདུག་ལི་མི་ཟེར་ན་རེད། ད་ནི་ང་ཚོ་CM་དེ་རེད། ད་དེ་ཡིན་དུས་སྒང་ལ་དེ་རིང་ཚད་དེ་ད་རིང་ཤོས་དེ་སོང་ན་རིང་ཚད་དེ་38་ཅིག་དང་ཞེང་ཁ་དེ་སུམ་ཚེག་གཉིས་འདྲ་ཡོད་དེ་ཉིད་དེ་འདྲའི་མཐུག་ཚད་དེ་ཀླད་ཀོར་ཚེག་ལྔ་ཡོད་དེ་ཉིད་དེ་འདྲའི་རེད་ཤག་ཡང་སྤྱིར་བཏང་གི་ད་འབྲིང་བ་ཟེར་ན་རེད། མང་ཤོས་དེ་ག་རེ་ཅིག་ཆགས་འདུག་ཟེར་ན། ད་ང་ཚོ་གི་རིང་ཚད་དེ་ལི་མི་ཟེར་ན་རེད། ད་འདི་གི་ལི་མི་8་ནས་18་བར་དུ་རེད་ཤག་ད་འདི་གི་ཡང་ཞེང་ཁ་གི་ཆེ་ཆུང་དེ་གཅིག་ཚེག་བརྒྱད་ནས་གསུམ་བར་དུ་དེ་དེ་སུ་མང་ཤོས་འདྲ་རེད་ཤག་མཐུག་ཚད་དེ་W་དེ་ག་ཚད་རེད་ཟེར་ན་མཐུག་ཚད་དེ་ད་ཀླད་ཀོར་ཚེག་གསུམ་ནས་ཀླད་ཀོར་ཚེག་ལྔ་གི་བར་དུ་དེ་མང་ཤོས་འགྲོ་དེ་འདྲ་ཅིག་ཆགས་བསྡད་འདུག་དེ་འདུག་སྒང་ལ་ད་འདི་གྲུ་བཞི་ནར་མོ་ཅིག་བྱས། དེའི་སྒང་ལ་ད་ཡི་གེ་བྲིས་ཤག་ཡི་གེ་དེ་ཡང་མདུན་གཅིག་པོ་བྲིས་ཤེས་རྒྱུ་མ་ཡིན་པ་ཁ་ཤས་ མདུན་རྒྱབ་གཉིས་ཆ་བྲིས་བྱས་ནས་དེ་འདྲའི་ད་ཐིག་ཕྲེང་གསུམ་ཡོད་དེ་ཉིད། ད་ཤིང་ཁ་ཤས་ལྔ་ཡོད་དེ་ཉིད། ད་དེ་འདྲ་མི་འདྲ་རེད་ཤག་དེ་ནས་འདི་ཁྱད་ཆོས་གཞན་དག་ཅིག་ཡོད་དེ་ཉིད་ཅིག་ག་རེ་རེད་ཟེར་ན། ཁོ་མ་འདྲ་བ་ཅིག་ལ། དང་པོ་ང་ཚོས་ཡིག་ཆ་ཅིག་དང་ཡིག་ཡི་གེ་ཅིག་དང་ཡིག་ཅིག་ཡིན་ན་བཏང་ཚར་ནས་ཡང་བསྐྱར་སྔོན་མ་གི་དེ་ང་ཚོ་ཕྱིས་ནས་བསུབ་བྱ་རྒྱུ་དེ་འདྲའི་མ་ཡིན་པ། དེའི་སྒང་ནས་བྲིས་སྟངས་དེ་འདྲའི་ཤོག་ནས་ཡང་བསྐྱར་དེའི་སྒང་ལ་གསར་བ་བྲིས་ནས་དེ་བྱེད་དུས་སྒང་ལ་ཡང་ང་ཚོས་ཁྲམ་བྱང་དེ་བེད་སྤྱོད་གསར་བ་བྱས་ནས་ཡང་ཁྲམ་བྱང་གཅིག་སྒང་ལ་ཐེངས་མ་གསུམ་བེད་སྤྱོད་བྱེད་ཤེས་རྒྱུ། གཉིས་བེད་སྤྱོད་བྱེད་ཤེས་རྒྱུ་དེ་འདྲའི་བྱེད་དུས་སྒང་ལ་ཁྲམ་བྱང་དེ་ད་ག་ཟེ་ང་ཚོ་བེད་སྤྱོད་ཐེངས་མ་གཅིག་བྱས་ནས་ཁོ་རང་གི་ཡིག་ཚང་ནང་ཉར་བསྡད་ནས་དེ་འདྲའི་ཅིག་མ་ཡིན་པ། ང་ཚོ་འཕྲིན་ཡིག་གི་བཟོ་ལྟ་ཅིག་ཡར་མར་བཏང་དུས་སྒང་ལ་དོན་དག་ཅིག་ཕྲད་ཅིག་སྤྲད་ཚར་ན་དེ་ནི་དེ་གི་ལས་ཀ་དེ་མེད་ནི་ཆགས་དུས་སྒང་ལ་དེ་སྒང་གི་དེ་བསུབ་དགོས་དུས་སྒང་ལ་ཡང་བསྐྱར་དེ་ཤོག་ནས་དེ་སྒང་ལ་ཡང་དང་ཡིག་གཞན་དག་ས་ཆ་མི་སྣ་གཞན་དག་ཅིག་ཡི་གེ་བཏང་ཡ་ཡིན་ན་རེད། འཕྲིན་རྒྱ་གི་འཕྲིན་ཡིག་གི་ཐོ་རྒྱག་ཡ་ཡིན་ན་རེད། ད་དོན་དག་དེ་ཚོ་ཡིག་ཆ་དེ་ཚོ་ཡང་བསྐྱར་གསར་བ་ཅིག་བྲིས། དེ་འདྲའི་གཉིས་གསུམ་བྲིས་ཤེས་རྒྱུ་ཤོག་ནས་ཡང་བསྐྱར་གསར་བ་བྲིས། ཡང་བསྐྱར་གསར་བ་བྲིས་ནས་ཁོ་ངོ་མ་དེ་སྒང་ནས་ཤོག་ནས་མེད་ནི་བཟོ་བྱེད་རྒྱུ་དེ་འདྲའི་གི་ཤུགས་ཀ་དེ་འདུག་ཟེར་ནས་ད་ཁོ་ཚོ་ཞིབ་འཇུག་བྱེད་མཁན་དེ་ཚོ་དེ་ཟེར་གི་འདུག་དེ་འདུག་སྒང་ལ་དེ་ཁྱད་ཆོས་གཅིག་རེད་ཤག་དེ་ནས་ཁོ་རང་གི་ཤིང་གྲུ་བཞི་ཁྲམ་བྱང་གི་ཤིང་གྲུ་བཞི་ནར་མོ་དེ་གི་གཡས་ས་དེ་ལ་ད་ཨི་ཁུང་གཅིག་འདུག་ཟེར་གི་འདུག་ད་ཨི་ཁུང་དེ་ནང་ང་ཚོ་རྒྱུན་བུ་ཟེར་བ་ར་འབྲིང་བ་གི་ཕ་བོ་ཅི་སོ་ཞིག་རྒྱུན་བུ་དེ་རྒྱུ་ས་དེ་འདྲ་འདུག་དེ་ང་ཚོས་ག་རེ་བྱས་ཙང་ཁོ་སྡེ་ཚན་སྡེ་ཚན་གྱི་མང་པོ་ཅིག་ཐག་པ་གི་བརྒྱུད་ནས་ཁོ་ཁས་སླ་བོ་བཟོ་ཡ། མཉམ་པོ་ཁས་སླ་བོ་བཟོ་ཡ་དེ་འདྲ་བྱེད་དུས་སྒང་ད་ང་ཚོ་དགེ་འདུན་ཆོས་འཕེལ་དེ་ཚོ་དེ་བྱས་ཡ་སྔོན་མ་གི་དེ་བྱས། ཨི་ཁུང་ཕུག་ནས་ང་ཚོ་ཡི་གེ་རྙིང་པ་དེ་ཚོ་ཨི་ཁུང་ཕུག་བྱེད་རྒྱུ་དེ་འདྲ་ཡོད་རེད། འོ་དེ་འདྲ་བྱེད་དུས་བརྒྱུད་དུས་སྒང་ལ་སྔོན་མ་གི་དེ་ཤོག་གྲངས་དེ་ཚོ་ཤོག་བུ་དེ་ཚོ་ལ་ཤོག་གྲངས་མ་བྲིས་ཡག་གི་དེ་འདྲ་ཡོད་དུས་སྒང་ཨི་ཁུང་ནང་བརྒྱུད་ནས་ད་ཁོ་རང་གོ་རིམ་སྒྲིག་བྱེད་རྒྱུ་དེ་འདྲ་གི་དེ་འདྲ་བྱེད་དགོས་རེད། དེ་དུས་སྒང་ལ་ང་ཚོ་ཁྲམ་བྱང་དེ་ཤིང་དེ་ཡིན་ན་ཡང་ད་ག་ནང་བཞིན་གི་ཅིག་ག་རེ་ཟེར་ཁོ་བརྒྱུད་ནས་མཉམ་པོ་འཁྱེར་ཡ་དེ་འདྲ་ཡོད་ས་རེད། ད་ང་ཚོ་ལོ་རྒྱུས་ནང་ལོགས་ཁྲམ་བྱང་དེ་ཐོར་སོང་རྒྱུ་དེ་འདྲ་བྱས་པ་དེ་ཚོ་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་དེ་འདྲ་དྲངས་བྱས་པ་རེད། འོ་དེ་དུས་སྒང་ལ་ད་ང་ཚོ་སྔོན་མ་ལོ་རྒྱུས་དེ་དེ་འདྲ་བྱས་ཡིག་ཚགས་ཉར་དུས་སྒང་ལ་ང་ཚོ་ཏུན་ཧོང་ཡིག་རྙིང་པ་དེ་ཕལ་ཆེར་ལྟ་དུས་སྒང་ལ་ཡི་གེ་ཉུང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 ་མ་ཞིག་མེད་དུས་སྒང་ཤིང་ལས་ནར་མོ་སྒང་ལ་མ་ཡི་གེ་རྒྱུ་དེ་ཚོ་ཕབ་བྱས་རྒྱུ་འགྲོ་གི་དེ་འདྲའི་ཚོར་བ་ཅིག་སྤྲད་གི་རེད། ད་ཚིག་ཉུང་ཉུང་དོན་ཆེན་གནད་བསྡུས་དུས་སུ་ལྟ་དུས་སྒང་ལ་དེ་ཚོ་ཕལ་ཆེར་ཤིང་གི་སྒང་ནས་མར་ཕབ་ཡིན་རྒྱུ། ད་ང་ཚོ་ཏུན་ཧོང་ཡིག་རྙིང་པ་ནང་ཀློག་འགྲོ་ན་ག་རེ་འདི་ཁྲམ་བྱང་དེ་ཕལ་ཆེར་ཤིང་ད་ཕྱི་ལོ་1744་ལོ་གཡས་གཡོན་གཅིག་ལ་ང་ཚོ་ཤིང་གི་སྒང་ནས་མར་ཤོག་སེར་སེར་གི་སྒང་ལ་སྤོས་ཡིན་རྒྱུ་དེ་གི་གནས་ཚུལ་དེ་བྲིས་ཡོད་རེད། དེ་དུས་སྒང་ལ་ཕལ་ཆེར་དེ་ནས་ཡོངས་སུ་ཤིང་གི་སྒང་གི་དེ་ཚར་རེད་ཟེར་ན་ང་ཚོ་བཤད་ཐུབ་མི་འདུག་ཕལ་ཆེར་ང་ཚོ་ཤོག་གི་སྒང་ལ་བྲིས་ཡ་འགོ་བཙུགས་ཡ་གི་དཔང་རྟགས་ཅིག་གསལ་བོ་ར་བོ་རེད། དེ་དུས་སྒང་ལ་ད་744་རྗེས་ནས་ད་ང་ཚོ་ཕལ་ཆེར་ཤོག་དེ་བེད་སྤྱོད་བྱེད་ཤུགས་ཆེ་རུ་འགྲོ་ནས་ཤིང་གི་སྒང་ལ་བྲིས་ཡ་དེ་ཏོག་ཙམ་གཞུང་གི་གཞུང་ཡིག་དེ་ཚོ་བྲིས་ཡ་ཉུང་རུ་འགྲོ་ཡ་གི་དཔང་རྟགས་ཅིག་ཡིན་ན་བསམ་གི་འདུག་དེ་དུས་སྒང་ལ་ད་ཤོག་དེ་གཅིག་ཡང་མོ་ཅིག་གཅིག་འཁྱེར་སྟབས་བདེ་བོ་ཅིག་གཉིས་ནས་ད་སྔོན་མ་ཡི་ཤོག་དེ་ཡང་ང་ཚོ་འཕྲོ་བརླག་འགྲོ་ཡ་ལས་སླ་བོ་བསམ་མ། ང་ཚོ་ཤོག་ཆེ་ཆུང་དེ་ཚོ་བཟོ་དུས་སྒང་ལ་ད་འབུ་གི་མ་ཟ་ཡ་དང་ད་དེ་འདྲ་གི་ཅིག་ལམ་སང་རུལ་ཡ་དེ་ཚོ་རུལ་མ་ཐུབ་རྒྱུ་དང་དེ་འདྲ་གི་ཆེ་ཆུང་མང་པོ་བརྩིགས་བསྡད་འདུག་བ། དེ་དུས་དང་ཤོག་དེ་གནའ་གི་སྔོན་མ་གི་དེ་ཚོ་ད་ཤོག་དེ་ཆེ་ཆུང་མང་པོ་འདུག་ད་ཏུན་ཧོང་གི་ཡི་གེ་རྙིང་པ་དེ་ཚོ་ང་ཚོ་དེ་འདྲ་གི་ཆེ་ཆུང་མང་པོ་ཅིག་ཡོད་རེད། འོ་དེ་བྱེད་དུས་སྒང་ལ་ད་ང་ཚོ་ཤོག་དེ་ཉར་སྟངས་དེ་དུས་ཚོད་རྒྱུན་རིང་པོ་ཅིག་ཉར་ཐུབ་ཡག་གི་ནུས་པ་ཅིག་ཏན་ཏན་སླེབས་བསྡད་ས་རེད། དེ་དུས་སྒང་ལ་ད་ང་ཚོ་གི་ད་ཕལ་ཆེར་ཁྲམ་བྱང་དེ་ཤོག་སྒང་ལ་ཕར་སྤོ་བྱེད་རྒྱུ་ཕར་སྤོ་བྱེད་རྒྱུ་དེ་ཏུན་ཧོང་ཡི་གེ་རྙིང་པ་ནང་སླེབས་ཡོད་རེད། དེ་ཕལ་ཆེར་དུས་ཚོད་དེ་ཕྱི་ལོ་1000་མ་ཟད་ཕྱི་ལོ་744་ལོ་ཡིན་དེའི་བར་དུ་འཁེལ་ཡོད་རེད། ད་དེ་ང་ཚོ་གི་དེ་ནས་རྦད་དེ་ཤིང་གི་སྒང་ལ་བྲིས་མྱོང་མེད་ཟེར་ཡ་དེ་འདྲའི་མ་རེད། དེ་ཡིན་ནའང་དེ་འདྲའི་གི་ལོ་ཚིགས་ཅིག་ཡོད་ན་ང་ཚོ་ཤོག་བེད་སྤྱོད་བྱེད་ཡ་གི་གཞུང་ཡིག་དེ་ཚོ་བེད་སྤྱོད་བྱེད་ཡ་གི་དུས་ཚོད་ཅིག་ཏན་ཏན་ཅིག་སླེབས་བསྡད་ཡོད་རེད། འོ་དེ་བྱེད་དུས་སྒང་ན་ད་ང་ཚོ་གི་ད་ལྟ་གི་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལོགས་ལ་དེ་འདྲ་ཅིག་ཡོད། ད་ཅིག་ག་རེ་ཟེར་དགོས་ན། ཁྲམ་བྱང་གི་དེ་མཛོ་ཁལ་དྲུག་ཟིག་ཁྱེར་ནས་འགྲོ་ནས་དེ་ནས་ད་ཁྲམ་དེ་འཐོར་ནས་འཁྲུགས་སོང་རྒྱུ་འགྲོ་དེ་འདྲ་བྲིས་ཡོད། འོ་དེ་དུས་སྒང་ལ་ད་ཕལ་ཆེར་ང་ཚོ་ཤིང་གི་སྒང་གི་དེ་སྟབས་བདེ་བོ་མེད་རྒྱུ་དང་དེ་འདྲའི་མང་པོ་ཤིང་མཐུག་པོ་རེད་འདུག་དེ་བྱེད་དུས་སྒང་ལ་ད་མང་པོ་ཁྱེར་འགྲོ་དུས་སྒང་མཛོ་ཁལ་དྲུག་ཟིག་ཁྱེར་ནས་འགྲོ་ན་ད་ལྟ་ང་ཚོ་ གཞུང་གི་ཡིག་ཆ་འདྲ་འཁྱེར་དགོས་རེད། དེ་འདུག་ག་ན་དེ་སྟབས་བདེ་བོ་ཅིག་ཡོད་མ་རེད། དེ་འདུག་ག་ན་ད་ང་ཚོ་ཤོག་སྒང་ལ་བྲིས་ཡ་དེ་དེ་ཤུགས་ཆེན་པོ་ཆགས་ཡ་གི་རྒྱུ་མཚན་དེ་དུ་བ་ཅིག་ནས་སླེབས་བསྡད་ས་རེད། ད་དེ་བྱེད་དུས་ག་ན་ད་ང་ཚོ་སྔོན་མ་དེ་འཁྱེར་བདེ་བ་སྟབས་བདེ་བ་གི་ཆེད་དུ་ད་ལྟ་གི་ད་ལྟ་ཁྲམ་བྱང་གི་གཡས་པ་དུ་བ་ལ་མིག་ཅིག་ཕུག་ནས་ཨི་ཁུང་ཅིག་ཕུག་ནས་དེའི་ནང་ལོགས་རྒྱུན་པར་བརྒྱུད་ནས་ད་ང་ཚོ་མཉམ་ཅིག་བསྡོམས་ནས་དེ་འདྲ་ཅིག་འཁྱེར་ཡ་གི་དེ་འདུག་གང་དེ་གི་ཁྱད་ཆོས་དེ་གཡས་པ་གི་སྒང་ལ་ཨི་ཁུང་ཅིག་ཡོད་པ་དེ་ཁོ་རང་གི་ཁྲམ་བྱང་དེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་ཤག་དེ་ནས་གཞན་དག་ཅིག་ཡང་དེ་གི་འགའ་ཞིག་སྒང་ན་ག་རེ་ཟེར་གྲུ་བཞི་མ་ཅིག་ཡང་གཡས་ས་དེ་ན་གྲུ་བཞི་མ་ཅིག་ཡོད་མ་ཟད་དེའི་ནང་ལོགས་རྒྱུན་པོ་བརྒྱུད་ནས་རྒྱུན་པོ་གི་སྒང་ལ་ཐམ་ཀ་ཡོད་རྒྱུ་དང་དེ་འདྲའི་འདུག་གསུངས་འདུག་དེ་ཚོ་ག་རེ་བྱས་ཟེར་ན་ང་ཚོ་ཁྲམ་བྱང་དེ་རིགས་མང་པོ་ཅིག་མཉམ་པོ་སྡེ་ཚན་འདྲེས་ན་ང་ཚོ་དཔལ་འབྱོར་དང་དམག་དོན་འབྲེལ་བ་རྒྱུ་ཡང་ན་ཁྲལ་དང་འབྲེལ་བ་རྒྱུ་དེ་འདྲ་བྱེད་དུས་སྒང་ན་ཁོ་ལོགས་ཀ་ལོགས་ཀ་འདི་བྱས་ནས། ཕྱོགས་བསྡོམས་འདྲ་བྱེད་དུས་སྒང་ལ་ད་དེའི་སྒང་ལ་ང་ཚོ་སྡེ་ཚན་སྡེ་ཚན་ལོགས་ཀ་བགར་ཡ་གི་ཐི་ཐམ་ཀ་རྒྱག་ཡ་དང་དེ་འདྲའི་ཐག་པ་སྒང་ང་ཚོ་བྱེད་ཀྱི་ནི་ཡོད་རེད། ད་ང་ཚོ་ལག་ཆ་ཟེར་འདི་གཉིས་དེ་ཚོ་གི་སྒང་ལ་ཐམ་ཀ་རྒྱག་ཡ་དང་མདུད་པ་གི་དཀྱིལ་དེ་ཐམ་ཀ་བརྒྱབ་ནས་གཞན་དག་གི་ག་རེ་ཟེར་དགོས་རེད། དེའི་སྒང་ལ་འདྲ་མི་འདྲ་མ་བྲིས་ཡ་དང་དེའི་སྒང་ལ་འོ་དེ་གཅིག་གོ་ར་དེ་གི་བཟོ་ལྟ་བྱས་ནས་ངོ་མ་གི་དེ་དེ་འདྲའི་ཡང་འདུག་ཟེར་གི་འདུག་དེ་བྱེད་དུས་སྒང་ལ་ང་ཚོ་འདི་གི་ཁྱད་ཆོས་འདི་དེ་འདྲའི་གི་ད་ཁོ་རང་ཤིང་སྒང་གི་ད་ལྟ་རྗེས་ཤུལ་དེ་ཚོ་ལྟ་ཡོང་དུས་སྒང་ལ་ཞིབ་འཇུག་བྱེད་མཁན་དེ་ཚོ་གི་དེ་འདྲའི་གི་རྟགས་མཚན་མང་པོ་ཅིག་འདུག་ཟེར་ནས་བཤད་གི་འདུག་དེ་བྱེད་དུས་སྒང་ལ་ད་ནི་ང་ཚོ་ཁྲམ་བྱང་དེ་ད་དེ་ཚོ་དེའི་ནང་ལོགས་ཁྱད་ཆོས་དེ་འདྲའི་མང་པོ་ཡོད་མཁན་ཅིག་དང་། ད་ང་ཚོ་བཙན་པོ་དེ་ཚོ་ནང་ལོགས་དཔང་རྟགས་ཟེར་དགོས་ར་ཁོ་རང་གི་དེ་འདྲའི་མང་པོ་ཅིག་ཞིག་རག་ཡོང་དུས་སྒང་ལ་ད་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། ད་ང་ཚོ་ཁ་ཤས་བཤད་ན་2000ཅིག་ཡོད་རེད་ཟེར་གི་འདུག་ད་700 800ཅིག་ཡོད་རེད་ཟེར་གི་འདུག་ད་ང་ཚོ་ཡོངས་གྲགས་ཅན་དེ་200 500ཅིག་ཚང་མ་ཚང་ཅིག་མ་ཤེས་པ་མ་རེད། ད་ང་ཚོ་གཏེར་ལེན་ཁང་གི་བང་མཛོད་གི་ནང་ལོགས་རག་རྒྱུ་དེ་འདྲའི་ད་ངའི་ལག་པ་བཅུ་གྲངས་ཅིག་རག་སོང་། ད་མ་ཡིག་བཅུ་གྲངས་ཅིག་རག་བསྡད་འདུག་དེ་ཡིན་ནའང་ད་དེ་གཅིག་པོ་མ་རེད། ད་ང་ཚོ་དེ་འདྲའི་བྱེད་དུས་སྒང་ལ་ད་ག་ས་ག་བ་ནས་དེ་འདྲའི་བྱེད་ད་ཁ་ཤས་2000ཡོད་རེད་ཟེར་ནས་དེ་འདྲའི་བཤད་དུས་སྒང་ལ་ད་རྒྱུ་ཆ་ཧ་ཅང་ཕོན་ཆེན་པོ་ཅིག་རེད། ང་ཚོ་མི་རིགས་འདིའི་ལོ་རྒྱུས་ནང་ལོགས་དངོས་གནས་དྲང་གནས་ཀྱི་བཙན་པོ་དེ་ཚོའི་ཡིག་ཚགས་དེ་ཧ་ཅང་ཕོན་ཆེན་པོ་ཅིག་ཡོད་པ་དེ་འདྲ་ཅིག་ཡིན་དུས་སྒང་ལ་ད་ང་ཚོ་འདིའི་ནང་ལོགས་ནས་ཆོས་ལུགས་དང་དམག་དོན་དང་དེ་འདྲའི་ཞིབ་འཇུག་བྱས། ད་ང་ཚོ་རྗེས་ནས་ང་ཚོ་2000ག་ཚོད་རེད། ད་2011ཡིན་ན་14ཡིན་ན་དེའི་བར་དུ་ཅིག་ང་ཚོ་དམག་དོན་གྱི་ཡིག་ཆ་ཅིག་རག་ནས་ད་དཔའ་ཚང་པ་གསང་བ་འདུས་པའི་ཕྱོགས་སྒྲིག་ཟེར་ན་དེ་ངོ་སྤྲོད་བྱེད་ཀྱིན་དེབ་ཅིག་པར་སྐྲུན་བྱས་སོང་། དེ་ནས་དེ་རྗེས་ནས་ཡང་ཁོ་རང་ཚོས་དེ་འགྲེལ་བཤད་རྒྱབ་བྱེད་རྒྱུ་དང་དེ་འདྲའི་ཤུགས་མང་པོ་ཅིག་སླེབས་སོང་། ད་ང་ཚོ་བཙན་པོ་བ་དམག་དོན་གྱི་ཞིབ་འཇུག་བྱེད་ཡག་གི་བཙན་པོ་དེ་ཚོ་གི་ཡིག་ཆ་དེ་རག་བསྡད་ཡོད། དེ་དང་མཉམ་པོ་ང་ཚོ་འདི་ཚོ་ལྟ་དེ་ནས་ཡང་ཁྲམ་བྱང་ནང་ལོགས་ཡིག་ཚགས་དེ་ཚོ་དང་ཞིབ་བསྡུར་བྱེད་ཡོང་དུས་སྒང་ལ་ཡང་དེའི་དམག་དོན་དང་འབྲེལ་བ་རྒྱུ་ཁ་གསལ་བོ་ཆགས་ཡ་དང་དེ་འདྲའི་ནང་ལོགས་ད་ང་ཚོ་ཐ་སྙད་དེ་ཚོ་ཡང་ག་རེ་ད་ཅིག་རེ་ཟུག་ཟེར་དེ་ཉིན་རེ་ཐ་སྙད་ནང་དམག་དོན་དང་འབྲེལ་བ་རྒྱུ་ན་ད་ང་ཚོ་མཚན་གྱི་མེལ་ཚེ་དང་ཉིན་གྱི་བྱ་ར་ཟེར་དེ་ཉིན་དེ་ཚོ་ཡང་ཐ་སྙད་བེད་སྤྱོད་བྱེད་སྟངས་གི་ན་བྱ་ར་ཟེར་དེ་ཉིན་དེ། ཡང་ཁ་ཁ་གི་སྔ་ར་དང་ཕྱི་ར་ཟེར་དེ་ཉིན་དེ་འདྲའི་ཅིག་བཤད་སྟངས་ཡོད་རྒྱུ་ར་ཟེར་ནས་དེ་ཚོ་ཡང་དེ་འདུག་གང་མཚན་གྱི་སོ་བ་ཟེར་ན་དེ་ཡིན་འདུག་སོ་བ་འདྲ་དེ་འདྲའི་བྱེད་དུས་སྒང་ལ་ང་ཚོ་མེལ་ཚེ་ཟེར་དེ་ཉིན་མོ་ཡིན་ན་བྱ་ར་ཟེར་ནས་ཐ་སྙད་བེད་སྤྱོད་བྱེད་སྟངས་གཅིག་པོ་དེ་འདྲའི་ཡོད་དེ་ཉིན་འདུག་གང་ཐ་སྙད་གཅིག་པུ་གཅིག་པུ་ཞིབ་བསྡུར་བྱེད་ཡ་དང་ཐ་སྙད་དེ་ཚོ་ཁུངས་འཚོལ་དུས་སྒང་ལ་དེའི་ནང་ལོགས་བཀོད་སྟངས་དང་ནང་དེ་འདྲའི་ཁྱད་པར་ཡོད་རེད། དེ་ནས་ང་ཚོ་ད་འདིའི་ནང་ལོགས་འདི་འདྲའི་བྱེད་ཡོང་དུས་སྒང་ལ་ད་ང་ཚོ་འདིའི་རྒྱུ་ཆ་འདི་ཤུགས་ཕོན་ཆེན་པོ་ཅིག་ཆགས་བསྡད་ནས་ད་ལྟ་དབང་རྒྱལ་དང་བསོད་ནམས་ཆོས་འཛིན་ན་རེ་ཁྲིན་ཅན་དང་ཝང་ཡོང་ཁོ་གཉིས་ཀྱིས་ད་འདི་རྒྱ་ཡིག་སྒང་ལ་བསྒྱུར་ནས་ཚང་མ་རྒྱ་ཡིག་སྒང་ལ་བསྒྱུར་ནས་དེ་བྱེད་དུས་སྒང་ལ་ད་ཁོ་ཚོ་དེ་སྒང་ཐོག་དང་པོ་ཡིན་དུས་སྒང་ལ་86ལོ་ཅིག་དོན་བྱས་པ་རེད། དེ་བྱེད་དུས་སྒང་ལ་དེའི་ནང་ལོགས་ཡང་ང་ཚོ་འགྲེལ་བཤད་རྒྱག་སྟངས་དང་དེ་འདྲའི་མ་འདྲ་བ་ཡོད་དུས་སྒང་ལ་ང་ཚོ་ཡིག་ཆ་གཞན་དག་ནང་ལོགས་ཞིབ་བསྡུར་བྱས་ན་ཁོ་ཚོ་གི་དེའི་ནང་ལ་འགྲེལ་བཤད་རྒྱག་སྟངས་ནང་ལོགས་ཁ་མ་ཚང་ས་ཡང་ཐུགས་དགོངས་འགྲོ་མ་ཚང་ས་ཡང་ན་ཏག་ཏག་གོ་བ་ལེན་སྟངས་དེ་མ་འགྲིག་ས་དེ་འདྲ་ཡོད་ན་ཡང་ཡིག་ཆ་གཞན་དག་དེ་ཚོ་བསྡུར་ནས་རྡོ་སྒང་ལ་བྲིས་བྱ་རྒྱུ། བྲག་སྒང་ལ་བྲིས་བྱ་རྒྱུ། ད་ང་ཚོ་ཏུན་ཧོང་ཤོག་སྒང་ལ་བྲིས་བྱ་རྒྱུ། དགའ་ཐང་འབུམ་པ་ཆེ་ཡིག་རྙིང་སྒང་ལ་ཡོད་རྒྱུ། ད་ང་ཚོ་དམག་དོན་གྱི་ཡིག་ཆ་དེ་ཚོ་སྒང་ལ་ཡོད་རྒྱུ། ད་ཕ་གི་ནས་སྟོད་མངའ་རིས་ནས་རག་བསྡད་རྒྱུ་གི་མཆོད་རྟེན་དང་དེ་འདྲའི་གི་ནང་ལོགས་རག་བསྡད་རྒྱུ། ང་ཚོ་ཕུ་རུ་ནས་ཡང་ཡིག་རྙིང་མང་པོ་ཅིག་རག་བསྡད་རྒྱུ། ད་འབྲུག་ཆུ་ནས་ཡང་དེ་འདྲའི་བམ་པོ་ཕལ་ཆེར་20ལྷག་གྲངས་ཅིག་པར་སྐྲུན་བྱས་སོང་། འོ་དེ་ཚོ་ནང་ལོགས་ཡིན་ན་རེད། ད་ཕན་ཚུན་ཡིག་རྙིང་དེ་ཚོ་ཕར་ཚུར་ཞིབ་བསྡུར་བྱས་ནས་ཐ་སྙད་དེ་ཚོ་ཞིབ་བསྡུར་བྱས་ན་ང་ཚོ་སྐད་བརྡ་རིག་པ་ཅིག་ཡིན་ན་དེ་འདྲའི་ཅིག་ཕན་དགོས་རེད། ད་ལོ་རྒྱུས་རིག་པ་ཅིག་ཞིབ་འཇུག་བྱེད་མཁན་ཅིག་ཡིན་ན་ང་ཚོ་ལོ་རྒྱུས་ནང་ལོགས་ད་དོན་སྙིང་ཞེ་པོ་ཅིག་ཡོད་དེ་ཉིད། ད་ང་ཚོ་ད་ལྟ་ཞིབ་འཇུག་བྱེད་མཁན་ང་ཚོ་གི་བཙན་པོའི་ཆབ་སྲིད་ཀྱི་ལམ་ལུགས་ཞིབ་འཇུག་བྱེད་མཁན་དེ་ཚོ་གི་ད་ཁྲམ་ཤིང་འདིའི་ནང་ལོགས་ང་ཚོ་འདི་ཞེ་པོ་ཅིག་བེད་སྤྱོད་བྱེད་འདུག་ད་འདིའི་ནང་ལོགས་ཀྱི་ད་མདོ་སྨད་ཕྱོགས་ཟེར་ན་རེད། ཁམས་དང་མདོ་སྨད་འདིའི་གི་གཡས་གཡོན་དུ་བ་གི་ཅིག་ད་ བཙན་པོའི་དུས་ཚོད་དེའི་ནང་ལོགས་སྲིད་འཛིན་གྱི་ལམ་ལུགས་ཟེར་ན་རེད། དེའི་སྒྲིག་གཞི་གི་ལམ་ལུགས་དེ་ཚོ་ཞིབ་འཇུག་བྱེད་ཡ་དང་། དམག་དོན་གྱི་ལམ་ལུགས་ཞིབ་འཇུག་བྱེད་ཡ་དང་། ད་དེའི་དཔལ་འབྱོར་གྱི་གནས་སྟངས་དང་། ད་དེ་འདྲའི་ཞིབ་འཇུག་བྱེད་དུས་སྒང་ལ་ད་འདི་ཚོ་ཡིན་གཅིག་མིན་གཅིག་བེད་སྤྱོད་ཀྱི་བྱེད་དགོས་འདུག་ད་འདི་ནང་ལོགས་རྩིས་རྒྱུ་ཟེར་དེ་ཉིད་དེ་ཚོ་ཐུན་མོང་མ་ཡིན་པ། ད་མདོ་སྨད་ས་མ་མ་ཤོག་ཡ་སྒང་ལ་མེད་དེ་ཉིད་དེ་འདྲའི་རྩིས་རྒྱུ་ཟེར་ཡ་དང་། ད་དེ་འདྲའི་གི་ཡང་ཁོ་རང་གི་ས་གནས་ནང་ལོགས་ཡང་ག་རེ་ཟེར་དགོས་རེད། མང་པོ་ཅིག་ལས་དེ་ཉིད་རེད། ཁྲོམ་ཆེན་པོ་ཟེར་དེ་ཉིད་ད་ཁྲོམ་ཟེར་ན་དེ་གཅིག་པོ་མ་རེད་དེ། ཡིན་ནའང་ད་དེ་འདྲའི་གི་ང་ཚོ་མཐོང་ཆེན་ཅིག་ཟེར་དེ་ཉིད་དེ་འདྲའི་གི་ཐ་སྙད་བེད་སྤྱོད་བྱེད་སྟངས་དང་ཐ་སྙད་ཡོང་ཁུངས་དེ་ཚོ་མང་པོ་ཅིག་ད་བསྡུར་ཡོང་དུས་སྒང་ལ་ད་འདིའི་ནང་ལོགས་ཁྱད་ཆོས་མང་པོ་ཡོད་དེ་ཉིད། དམིགས་བསལ་གྱི་ད་ང་ཚོ་སྒྲོལ་མ་ཚེ་རིང་དེ་ཚོ་དཔལ་འབྱོར་རིག་པ་ཞིབ་འཇུག་བྱེད་བཞིན་ཡོད། ཁོ་རང་དཔལ་འབྱོར་རིག་པ་གི་བཞིན་ཡོད། ཁོ་རང་དཔལ་འབྱོར་རིག་པ་གི་བཞིན་ཡོད། ཁོ་རང་། ཨོ་དགོངས་དག་ད་འདིའི་ནང་ལོགས་འདི་ཕལ་ཆེར་ཆུ་ཚོད་ཕྱེད་ཀ་ཡིན་ས་རེད། དེ་བྱེད་དུས་སྒང་ལ་ད་ངས་འདིའི་མཇུག་བསྡུ་བྱེད་དགོས། ཨོ་དེ་བྱེད་དུས་སྒང་ལ་ད་འདི་གི་དཔལ་འབྱོར་སྐོར་ལ་ཞིབ་འཇུག་བྱེད་བཞིན་ཡོད། ད་ང་ཚོ་ག་རེ་ཟེར་ན་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ནང་ལ་དགེ་རྒན་ཆེན་མོ་སྒྲོལ་མ་ཚེ་རིང་དེ་ཚོ་གི་སྒྲོལ་མ་ཚེ་རིང་དེ་ཁོ་ཡིན་ན་ཡང་དེ་འདྲའི་གི་ཏུན་ཧོང་ཡིག་རྙིང་ལས་བྱུང་བའི་སྤྱི་ཚོགས་དཔལ་འབྱོར་སྐོར་གྱི་ཡིག་ཚགས་དང་འཕྲོས་དོན་བཤད་པ་ཟེར་དེ་འདྲའི་དེབ་ཅིག་ཡོད་རེད། དེའི་ནང་ལོགས་ཁོ་རང་མང་ཆེ་ཤོས་སྤྱི་ཚོགས་དཔལ་འབྱོར་དང་འདི་འདྲ་བྱེད་དུས་སྒང་ཁྲམ་བྱང་སྐོར་དེ་ཤུགས་མང་པོ་ཅིག་བེད་སྤྱོད་བྱེད་བཞིན་ཡོད་རེད། དེ་བྱེད་དུས་སྒང་ལ་ད་ང་ཚོ་ཁྲམ་བྱང་སྐོར་འདི་ཤུགས་ཅིག་གལ་ཆེན་པོ་ཡིན་པ་དེ་རེད། ད་ང་ཚོ་ཡིག་ཚང་རིག་པ་ད་སྒོ་མེ་ཚེ་འདི་བེད་སྤྱོད་བྱས་ཏེ་སྒོ་མེ་ཚེ་དབང་རྣམ་རྒྱལ་ཁོ་རང་གི་ཡིན་ན་ཡང་2000ལོ་བཏོན་བྱ་རྒྱུ་གི་བོད་ཀྱི་ཡིག་ཚང་རིག་པ་སྤྱི་བཤད་ཟེར་དེ་ཉིད་དེའི་ནང་ལོགས་ཡང་ཁྲམ་བྱང་སྐོར་དེ་ཚོ་བཏོན་བསྡད་འདུག་ད་ང་ཚོ་རྒྱུ་ཆ་ཡིག་རྙིང་རྒྱུ་ཆ་ཞིབ་འཇུག་བྱེད་དུས་སྒང་ཤུགས་ཅིག་ཕན་དུས་སྒང་ལ་དེ་གི་སྒང་ལ་འདི་བྱེད་ཆོག་ད་མི་རིགས་ལ་ད་གི་ཁོ་རང་གི་ག་རེ་ཟེར། ད་ལྟ་གི་འདིའི་ནང་ལོགས་བེད་སྤྱོད་བྱེད་ཁོ་རང་གི་ཡིག་རྙིང་དེ་ནི་བཙན་པོའི་ལམ་ཡིག་ཟེར་དེ་ཉིད་དེ་འདྲ་ཅིག་ཡིག་རྙིང་རྣམ་གཞག་དེ་འདྲ་ཅིག་བྲིས་བཞག་པ་རེད། འོ་དེའི་ནང་ལོགས་ཡང་ད་ལྟ་ཕལ་ཆེར་2016ལོ་ཡིན་བསམ་སོང་། དེ་ཡིན་དུས་སྒང་ལ་དེའི་ནང་ལོགས་ཡང་ཁྲམ་བྱང་སྐོར་དང་དེ་འདྲ་ཡང་རྣམ་པ་ཚོ་གི་ཅིག་དོ་སྣང་བྱེད་ཉེན་ན་དེ་འདྲའི་ངོ་སྤྲོད་ཏོག་ཙམ་ཏོག་ཙམ་འདུག་དེ་ཡིན་དུས་སྒང་ལ་ད་ང་ཚོ་གཙོ་བོ་དེ་ཁོ་ཚོ་གི་ཡོང་ས་གི་གཙོ་བོ་དེ་ཅིག་ད་ཕལ་ཆེར་ང་ཚོ་པད་མ་བཀྲ་ཤིས་ཀྱིས་བྲིས་བཞག་རྒྱུ་གི་གནའ་ཡིག་གནའ་དཔེ་རྣམ་བཤད་ཟེར་དེ་ཉིད་ཅིག་བོད་ཡིག་གནའ་དཔེ་རྣམ་བཤད་ཟེར་དེ་ཉིད་ཅིག་ཡོད་རེད། དེ་ཕལ་ཆེར་2013ལོ་ཡིན་ས་ཡོད། དེ་འདི་སྒང་ན་དེའི་ནང་ལོགས་ལ་ད་ཡང་ངོ་སྤྲོད་དེ་རྒྱས་པ་འདྲ་འོ་ཙམ་བྱས་ཤོག་རེད། དེ་བྱེད་དུས་སྒང་ན་ད་ཁོ་ཚོ་ཁུངས་དེ་ཡོང་ས་དེ་ང་ཚོ་གཅིག་ཆོས་འཕེལ་གི་ཆོས་འཕེལ་ཟེར་དེ་འདྲ་ཅིག་བོད་ལྗོངས་ཞིབ་འཇུག་གི་སྒང་ལ་ཕྱི་ལོ་1990ཐམ་པ་ལོ་དེའི་བར་དུ་ཅིག་བོད་ཀྱི་ཁྲམ་བོད་ཡིག་ག་རེ་ཟེར་བོད་ཀྱི་ཁྲམ་ཡིག་དང་ཅང་པའི་སྐོར་རགས་ཙམ་གླེང་བ་ཟེར་དེ་ཉིད་དེ་འདྲ་ཅིག་ཡོད། ད་དེའི་སྒང་ནས་དེ་ཚོ་ཞུས་བཞག་འདུག་ཡ། དེའི་གི་ཁུངས་དེ་དངོས་གནས་བྱས་ན་ད་ལྟ་གི་དབང་རྒྱལ་དང་འཕྲིན་ཆེན་གཉིས་ཆ་གི་དབང་ཡོད་དང་འཕྲིན་ཆེན་ཁོ་གཉིས་ཀྱི་ཁྲམ་བྱང་ཕྱོགས་བསྡུས་བྱས་བཞག་རྒྱུ་ཕྱི་ལོ་1986ལོ་བྱུང་འདུག་རྒྱུ་དེའི་ནང་ལོགས་ནས་བཏོན་བཞག་རྒྱུ་དེ་འདྲ་ཅིག་འོ་དེ་བྱེད་དུས་སྒང་ལ་ད་ངས་འདི་འདྲ་ཅིག་བཤད་དགོས་ཡ་ངོ་སྤྲོད་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་བཙན་པོའི་དུས་ཚོད་ཀྱི་ནང་ལོགས་ལ་ཁྲམ་བྱང་འདི་གིས་ང་ཚོ་སྤྱི་ཚོགས་ཕན་ནུས་དང་ལོ་རྒྱུས་ཀྱི་ཕན་ནུས། དེ་ནས་ང་ཚོ་སྤྱི་ཚོགས་ཟེར་ན། ད་བཙན་པོའི་དུས་ཚོད་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་མཁན་ཅིག་ཡིན་ན་ཧ་ཅང་གི་གལ་ཆེན་པོ་ཅིག་ཡིན་དུས་སྒང་ལ་ད་ང་ཚོས་འདི་ཅིག་ཡང་དོ་སྣང་ཅིག་བྱེད་དགོས་ཡ་གལ་ཆེན་པོ་ཞེ་ཅིག་ཆགས་འདུག་དུས་སྒང་ད་ངོ་སྤྲོད་ཟེར་ན་སྟབས་བདེ་བོ་ཅིག་བཤད་བཤད་ཡ་དེ་འདྲ་ཅིག་ཡིན། བཀའ་དྲིན་ཆེ།